འོ་ད་ང་ཚོའི་སྲོག་བླུ་ཚོགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་དེ་ལ་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་གསུམ་གྱི་ནང་ནས། དང་པོ་གོང་དུ་འགྲོ་ཚར་ནས་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བསྟན་པ་དང་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་ཚུལ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། ཐུགས་རྗེའི་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་བགེགས་གཅོད་པའི་ཆེད་དུ་ཀུ་སུ་ལི་ཡི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རྒྱུད་ལ་བཙན་ཐབས་སུ་འཆར་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་དང་པོ་སྐྱབས་འགྲོ་བཤད་པའི་སྐབས་རེད། སྐྱབས་འགྲོ་དེ་ལ་སྐྱབས་འགྲོ་གི་དབྱེ་བ། སྐྱབས་སུ་འགྲོ་ཚུལ། དེ་སྐྱབས་སུ་འགྲོ་བའི་གི་བསླབ་བྱ་དང་ཕན་ཡོན་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས་བསླབ་བྱ་དང་ཕན་ཡོན་བསྟན་པ་ཟེར། དེ་འདྲའི་སྐབས་རེད། དེ་རྣམས་ཐམས་ཅད་ལས་ཀྱང་འགའ་ཞིག་ཡན་ཆད་གོང་དུ་འགྲོ་ཚར་ནས། ད་གང་ལྟར་ཀྱང་སྐྱབས་སུ་འགྲོ་བའི་བསླབ་བྱ། འོ་བསླབ་བྱ་བསླབ་སྟོན་བྱེད་ཚུལ་ཐམས་ཅད་ཚུར་མདོར་བསྡུ་ན་གསུམ་རེད། བློ་གཏད་དཀོན་མཆོག་གསུམ་ཁོ་ན་ལ་བཅོལ་ནས་དེ་སྲོག་ལ་བབ་ཀྱང་། ད་གི་རང་གི་སྲོག་དེ་ཤོར་ན་ཡང་ད་མདོ་འདྲ་ཟེར་ཏེ། དཀོན་མཆོག་གསུམ་པོ་འདི་དང་དཀོན་མཆོག་གསུམ་གྱི་སྡོམ་པ་དང་དམ་ཚིག་འདི་ནི་ད། རྩ་བ་ཉིད་ནས་ངས་བློས་མི་གཏོང་བསམ་པ་ལྟ་བུ་དེ་འདྲའི་ཅིག་གིས་རང་གི་སྲོག་ལས་ཀྱང་གཅེས་པ་དང་སྲོག་ལས་ཀྱང་ལྷག་པ་ཡོངས་སུ་བརྩིས་ནས་དེ་སྐྱབས་སུ་འགྲོ་དགོས་པ་རེད་བསམ། མི་གཏོང་བ་བྱེད་དགོས་ཏེ། ཡིན་གྱི་དགོས་ཚུལ་ག་འདྲ་ཅིག་རེད་ཟེར་ན། དཔེར་ན་སྔོན་གྱི་ལོ་རྒྱུས་ཅིག་ནང་ནས། སྔོན་རྒྱ་གར་དུ་ནི་ནང་པའི་དགེ་བསྙེན་ཞིག་མུ་སྟེགས་པ་རྣམས་ཀྱིས་བཟུང་ནས། ཁྱོད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཞེས་པ་གཏོང་ན་མི་གསོད། མི་གཏོང་ན་ཁྱོད་གསོད་པ་ཡིན་ཟེར་བ་ལ་གསུངས་དུས། སྟོན་པ་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་སློབ་མ་གཅིག་གིས་སྐྱབས་སུ་འགྲོ་བའི་སྐྱབས་སྡོམ་དེ། ཁྱོད་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ། ནང་པ་སངས་རྒྱས་པའི་ཆོས་དུ་སྐྱབས་འགྲོ་ལ་ཞུགས་དགོས་པ་དེ་སྐྱབས་སྒོ་དེ་ཡོངས་སུ་གཏོང་གི་ཡིན་ན་ངས་ཁྱོད་བསད་གི་མིན་ཟེར་ནས་མུ་སྟེགས་པ་ཁ་ཤས་བརྡུངས་རེད་གསུངས་པ་རེད། འོ་དེ་སྐྱབས་འགྲོ་གི་སྡོམ་པ། ཁྱོད་དམ་ཚིག་གི་སྐྱབས་འགྲོ་གི་སྡོམ་པ་དེ་ཡོངས་སུ་མི་གཏོང་ན་ནི་ད་ཁྱོད་བསད་ཡ་རང་ཡིན་ཟེར་ནས་དེ་མུ་སྟེགས་པ་དེ་དེ་བྱས་ཏེ། འོ་ད་ཁོ་གིས་འདེམས་ཀྱི་བརྒྱབ་ནས། འོ་ད་ང་སྐྱབས་འགྲོ་དེ་གཏོང་བཞག་ན་ནི། འོ་མདོར་ན་ཁྱོད་ཀྱིས་བསད་ཀྱང་འདྲ་མ་བསད་ཀྱང་འདྲ། དེ་ང་ཉི་མ་གཅིག་ལ་ཤི་རྒྱུ་མ་གཏོགས་ནི་ཤི་མི་དགོས་པའི་ལམ་ཁ་ཅིག་ནི་ཁྱོད་མ་བསད་ན་ཡང་ང་འགྲོ་ས་རྩ་ནས་མེད་པ་བརྒྱ་ཆ་100་རེད། ཤི་བའི་གི་ལམ་ཁ་དེ་ལ་འགྲོ་ཚར་ནས་བཟུང་སྟེ་ངས་སྐྱབས་འགྲོ་གི་སྡོམ་པ་འདི་གཏོང་པ་དེ་ལ་བརྟེན་ནས་ང་འགྲོ་སའི་གི་ལམ་ཁ་དེ་འོ་ངན་སོང་གསུམ་གྱི་ལམ་ཁ་མ་གཏོགས་ད་མེད་པ་བརྒྱ་ཆ་100་རེད། ཤི་དུས་རྩ་ནས་ད་ངས་སྐྱབས་འགྲོའི་སྡོམ་པ་འདི་གཏོང་ན་རྩ་ནས་འགྲིག་ས་མ་རེད། སྲོག་དེ་དེ་རིང་གཏོང་དགོས་ན་ཡང་ཆོག་ས་རེད། ཁོ་སྲོག་དེ་ཁྱོད་ཀྱིས་དེ་རིང་བཅད་ཀྱང་འདྲ་མ་བཅད་ཀྱང་འདྲ། དེ་ང་གི་སྲོག་དེ་ནི་ཤོར་རྒྱུ་དང་བརླག་རྒྱུ་རང་འབའ་ཞིག་པ་རང་རེད། སྐྱབས་འགྲོ་གཏོང་དང་མི་གཏོང་དེ་ང་རང་ལ་རག་ལས་པ་རེད་འདུག་བསམ་པ་དེ་བྱས་ནས། དེ་ནས་ཁོ་གི་སྲོག་དང་སྐྱབས་སྡོམ་གཉིས་པོ་བསྡམས་མི་འདུག་སྐྱབས་སྡོམ་དེ་བསྡམས་ནས་སྲོག་དེ་བློས་བཏང་ནས། ད་གསོད་ན་གསོད་ཤོག་ཟེར་ནས་དེ་ནས་སྲོག་བློས་གཏོང་བྱེད་དགོས་པ་ཅན་གྱི་རེད་གསུངས་རེད། དེ་ནས་ཁོ་གིས་ཟེར་ནས། ད་ངས་ཚིག་ཙམ་གྱི་སྒོ་ནས་དཀོན་མཆོག་གསུམ་གཏོང་གི་ཡིན་ཟེར་ཁས་ཅིག་བླངས་ནས་ཅིག་གིས་འབུལ་ལམ་འདྲ་ཅིག་བྱས་ན་ཆོག་གི་ཡོད་ན་ད་ཟེར་ཆོག་ཟེར། སྙིང་ཐག་པ་ནས་ངས་སྐྱབས་འགྲོ་གི་སྡོམ་པ་དེ་གཏོང་དགོས་ན་ད་མི་གཏོང་ཐག་ཆོད་ཡིན། དེ་ལ་ང་རང་སྲོག་དེ་དེ་རིང་བློས་གཏོང་དགོས་ན་དེ་དགའ་གི་འདུག་ཟེར་ནས། སྲོག་དེ་དེ་རིང་ཁྱོད་ཀྱིས་གཅོད་སོང་པ་ཡིན་ན་ཁྱེད་རང་ངན་སོང་གསུམ་ལ་སྐྱེ་རྒྱུ་རེད་མ་གཏོགས། ང་ངན་སོང་གསུམ་ལ་འགྲོ་དགོས་ནས་རྩ་ནས་མེད། སྐྱབས་འགྲོ་གི་སྡོམ་པ་ཡང་དག་ཅིག་ཡོད་ཚར་ནས་བཟུང་དེ་ལ་ཚེ་ཕྱི་མའི་གི་དུས་སུ་ཡང་མཐའ་མ་ཅིག་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་མ་ཐོབ་ན་ཡང་མཐོ་རིས་ལྷ་དང་མིའི་བདེ་བའི་འབྲས་བུ་ཅིག་ཏུ་ཐོབ་པ་བརྒྱ་ཆ་100་ཡིན་བསམ་ནས། དེ་ཁོ་གི་སྐྱབས་སྡོམ་གི་སྡོམ་པ་དེ་བསྡམས། སྲོག་དེ་བློས་གཏོང་བྱས། འོ་དེ་འདྲ་བྱས་པ་རེད་གསུངས་རེད། དེ་བྱས་པ་དེ་ལ་བརྟེན་ནས་དེ་ནས་སྙིང་ཐག་པ་ནས་ནི་མི་གཏོང་ཟེར་བས་ན་དགེ་བསྙེན་མུ་སྟེགས་པ་རྣམས་ཀྱིས་བསད་བཞག་པ་ཅན་གྱི་རེད་གསུངས་རེད། དགེ་བསྙེན་མུ་སྟེགས་པ་ཐམས་ཅད་ཀྱིས་བསད་བཞག་དུས་ཁོ་བསད་ཚར་བའི་གི་རྗེས་སུ་ཁོ་ཚངས་པ་ལྷ་ཡི་ཡུལ་དུ་ལ་གཤེགས་ནས་ཁོ་སྲོག་གི་དབང་པོ་དེ་ད་མུ་སྟེགས་པ་གིས་བསྡམས་ནས་འཕྲོག་ཤོར་འཕྲོག་བཅོམ་ཞིག་ཤོར་སོང་བ་ཅན་གྱི་རེད་དེ། ཡིན་ན་ཡང་སྐྱབས་འགྲོ་གི་སྡོམ་པ་དེ་རང་གི་སྲོག་ལས་ཀྱང་གཅེས་པར་འཛིན་པའི་རྒྱུ་མཚན་གྱིས་རྩ་ནས་བློས་མ་བཏང་བའི་བཀའ་དྲིན་དེ་ལ་བརྟེན་ནས་དེ་ཚངས་པ་ལྷ་ཡི་གནས་སུ་ལ་ཁོ་གཤེགས་སོང་བ་ཅན་གྱི་ལོ་རྒྱུས་འོ་དེ་འདྲའི་ཅན་གྱི་མདོ་གི་ནང་ནས་མར་བྱུང་འདུག་པ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཅན་གྱི་གིས་ད་ང་རང་ཚོ་དངོས་གནས་སྙིང་ཐག་པ་ནས་ནང་པ་སངས་རྒྱས་པའི་གི་ཆོས་སྒོ་ལ་ཞུགས་ནས་འདི་རྩ་བ་ཆེན་པོ་དང་། འོ་ད་རྩེ་མོ་སྦོམ་པོ་དོན་ཡོད་པ་ཅན་གྱི་རེད་འདུག་བསམ་པ་ལྟ་བུའི་གི་ངེས་ཤེས་ཚད་དུ་ལྡན་པ་ཅིག་ཡོད་མཁན་གྱི་ཆོས་པ་རྣམ་དག་ཅིག་ཡིན་ན། ཨེ་ནི་རང་གི་སྲོག་དང་མི་འབྲལ་ལས་ཀྱང་ད་ལྷག་པར་དུ་གཅེས་པར་སྐྱོང་དགོས་རྒྱུ་ཅན་གྱི་དེ་འདྲའི་གི་གནད་འགག་ཅན་གྱི་རེད་གསུངས་པ་རེད། དེ་འདྲའི་ཅིག་གི་གཅེས་པར་སུས་སྐྱོང་མཁན་དེ་ལ། དེ་སྐྱོང་མཁན་དེ་སྐྱོང་བ་བྱས་པའི་བཀའ་དྲིན་དེ་ལ་བརྟེན་པའི་གི་གྲུབ་འབྲས་ཀྱི་ཕན་འབྲས་བཟང་པོ་ཅིག་རང་རང་སོ་སོ་རང་ལ་རག་རྒྱུ་ཡོད་པ་བརྒྱ་ཆ་100་ཡིན་པ་ཅན་གྱི། དེ་ལྟ་བུ་བརྩི་མཐོང་སུས་མི་བྱེད་པ་དེ་དང་། དེ་འདྲའི་གི་རྩ་བ་ཆེན་པོ་ཅིག་ཡིན་སྣང་སུས་མི་ཤེས་པའི་གང་ཟག་ཁྱེད་རང་ལ་གྱོང་གུད་རག་རྒྱུ་ཐམས་ཅད་འོ་ཁྱེད་རང་སྒེར་ལ་རག་རྒྱུ་ཅིག་རེད་མ་གཏོགས་དཀོན་མཆོག་གསུམ་ལ་གྱོང་རག་འགྲོ་རྒྱུ་ཅན་གྱི། ཆོས་བརྩི་མཐོང་བྱས་པས་དཀོན་མཆོག་གསུམ་ཆད་འགྲོ་རྒྱུ་ཅན་གྱི། ཆོས་བརྩི་མཐོང་མ་བྱས་པས་དཀོན་མཆོག་གསུམ་ཆག་འགྲོ་རྒྱུ་ཅན་གྱི། དེ་འདྲའི་གི་གནད་འགག་རྩ་ནས་མ་རེད། དེ་ནི་གྱོང་དང་ཁེ་བཟང་གཉིས་ཀ་དེ་རང་རང་སོ་སོའི་དོན་དག་ཅིག་རེད། དཔེར་ན་མུ་སྟེགས་པས་བསད་དགོས་པའི་དགེ་བསྙེན། འོ་དེ་ལྟ་བུ་ཅིག་ཚངས་པ་ལྷ་ཡི་གནས་སུ་ལ་ཤ་སྡང་འཛིན་པ་ལ་བརྟེན་ནས་ཤི་སོང་བ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཞིག་ཀྱང་དགོས་གསུངས་རེད། དེ་ཡིན་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྤངས་ན་ནི་ཆོས་ཟབ་ཟབ་མོ་གི་ཇི་ལྟ་བུ་ཞིག་ཉམས་སུ་བླངས་ཀྱང་ནང་པའི་ཆོས་རུ་མི་ཚུད་དེ་གསུངས་འདུག་ད་དཀོན་མཆོག་གསུམ་གྱི་སྡོམ་པ་ནི་མི་ལྡན་མཁན་ཅན་གྱི། དཀོན་མཆོག་གསུམ་གྱི་བསླབ་སྡོམ་ནི་རྩ་ནས་མི་སྲུང་མཁན། དང་དུ་མི་བླང་མཁན་གྱི། དེ་ཕར་སྤངས། དཀོན་མཆོག་གསུམ་ལ་ཡིད་ཆེས་རྩ་ནས་མེད་པ་ཅན་གྱི། ཚེ་སྔ་ཕྱི་ཤི་བྱས་ན་ཚེ་སྔ་ཕྱི་ལ་ཡིད་ཆེས་མེད་པ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ། མཆོག་གསུམ་འབྲས་བུ་བསླུ་མེད་ཡིན་པའི་རྟོགས་པའི་ཡིད་ཆེས་རྩ་ནས་མེད་མཁན། ལྟ་བ་ལོག་གཡེམ་སོགས་ལོག་ཚར་མཁན་ཅན་གྱི། ཡིན་ན་ཡང་ད་མཁས་དགོས་ན་ནི་ཅི་གང་གི། མདོ་རྒྱུད་མན་ངག་ཐམས་ཅད་ཚང་མ་ཐམས་ཅད་སྔོན་མ་སྦྱངས་སྟོབས་ཅིག་གིས་མཁྱེན་པའི་ཡོན་ཏན་མངའ་མཁན་ཅིག་གི། ཆོས་པོད་84000་ཐམས་ཅད་ལ་འཆད་ནུས་མཁན་བཤད་ནུས་མཁན་དེ་འདྲའི་མཁས་པ་ཅན་ཅིག་ཡིན་ན་ཡང་། ཁྱོད་ནང་པ་སངས་རྒྱས་པའི་གྲས་ལ་ཚུད་གི་མ་རེད་གསུངས་པ་རེད། དཔེར་ན་བདུད་ལྷས་བྱིན་ལྟ་བུ་ཅན་ཅིག་རེད་གསུངས་པ་རེད། ཁྱོད་ནང་པའི་གྲས་སུ་མི་ཚུད་དེ། ཤི་བ་ནང་པ་སྐྱབས་འགྲོ་བྱེད་ཟེར་བ་ཡིན་པས་ན་ནི་སྐྱབས་འགྲོ་གི་སྡོམ་པ་ཚུལ་བཞིན་དུ་སྐྱབས་སུ་འཛིན་པའི་དགེ་བསྙེན་གྱི་སྡོམ་པ་དེ་འཛིན་གྱིས་གསུངས་བསྡད་མཁན་དེ་ལ་ཡིན་ན་ཁྱོད་ནང་པ་སངས་རྒྱས་པ་རེད། དེ་མིན་ན་ནང་པ་སངས་རྒྱས་པ་ཡང་མ་རེད་ཟེར་ནས་ཐག་བཅད་རྒྱུ་ཅིག་དེ་རེད་མ་གཏོགས། ད་ཁ་སང་ཁ་དང་སྔན་མ་ཁ་མང་དག་ཅིག་ཞུས་ཚར་བ་ཅན་གྱི་ང་རང་ཚོ་བོད་པ་ཚང་གི་འདི་དོན་དག་དེ་དོན་དག་ཆུང་ཆུང་ཅིག་བརྩི་བྱས་ནས་སུ་གཅིག་གིས་གཅིག་ཆེན་པོ་ཅིག་ཡིན་སྣང་བྱ་རྒྱུ་ཅན་དང་ཆེན་པོ་ཅིག་རེད་བསམ་པ་ཅིག་དེའི་ཐོག་ནས་ཅིག་བསླབ་བྱ་སློབ་སྟོན་ལ་ཉམས་མྱོང་བྱེད་མི་ཅན་དང་ཁ་ལག་དོན་ལ་ཨེ་འཇོག་ལྟ་མི་ཅན་འདི་སྐམ་པོ་ཞེ་དྲག་རེད། ང་གི་ཕ་དང་མ་ནང་པ་སངས་རྒྱས་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་རང་བུ་ང་རང་ནང་པ་སངས་རྒྱས་པའི་ཡིན་ཆ་རང་བརྩི་བཞག་རྒྱུ་འདྲ་བོ། ང་རང་དད་པ་ཆེ་ཤོས་འདྲ་བོ་དང་དགའ་ཆེ་ཤོས་འདྲ་བོ་ནང་པ་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ནང་པ་སངས་རྒྱས་པའི་ཡིན་སྣང་རང་ཤར་བཞག་རྒྱུ་འདྲ་བོ། ང་རང་སྐྱེ་ས་དེ་ནང་པ་རྐྱང་རྐྱང་གི་ཆོས་ལུགས་དར་ས་ཅིག་ལ་སྐྱེ་དགོས་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ང་རང་ནང་པ་སངས་རྒྱས་པ་རང་ཡིན་བསམ་སྟེ་ཡིན་ཐག་བཅད་འདུག་རྒྱུ་ཅན་དེ་འདྲའི་ཅིག་མ་གཏོགས་ནང་པ་སངས་རྒྱས་པ་ཡིན་པའི་ཐག་གཅོད་དང་མིན་པའི་ཐག་གཅོད་དེ་གང་ལ་བྱེད་དགོས་ཀྱི་ཡོད་མེད་ཀྱི་ནི་སྐྱབས་འགྲོ་སྡོམ་པ་ཡོད་པ་དང་མེད་པ་འདི་ལ་བརྟེན་དགོས་པ་ཅན་གྱི་དོན་དག་དེ་ལ་དོན་དག་ཆེན་པོ་ཅིག་བརྩི་མཁན་ཅིག་དང་དོ་སྣང་ཆེན་པོ་ཅིག་བྱེད་མཁན་ཅིག་དང་བླངས་ཆེན་པོ་ཅིག་བྱེད་མཁན་ཉུང་ཉུང་དེ་འདྲའི་ཆགས་བསྡད་པ་ཡིན་དུས་དེ་ཚོ་ཐམས་ཅད་ལ་གཟབ་གཟབ་བྱེད་རྒྱུ་ཞེ་དྲག་གལ་ཆེན་པོ་ཡིན་ས་རེད་ཟེར་བ་ཡིན་གསུངས་རེད། མི་དགེ་བའི་ལས་ལ་འཛེམ་བག་བྱ་བ་དང་ནི་ལྷ་དང་གི་རྩ་རླུང་དེ་ནས་སོགས་སྒོམ་པས་ནི་ཐུན་མོང་གི་དངོས་གྲུབ་ཐོབ་པ་མུ་སྟེགས་པ་རྣམས་ལ་ཡོད་གསུངས་རེད། སྤྱིར་བཏང་ཙམ་གྱི་གནས་སྐབས་ཙམ་གྱི་རྩ་རླུང་སྒོམ་པ་ལ་སོགས་པ་དང་དེ་དག་དེ་ནང་གི་ཞི་གནས་ཚད་དང་ལྡན་པ་སྒོམ་པ་སོགས་ཀྱི་སྟེང་ནས། འཇིག་རྟེན་སྲིད་རྩེ་མན་ཆད་ཀྱི་དེ་ནི་མཆོག་གི་དངོས་གྲུབ་ཏུ་ཐོབ་པ་ཅི་ཡོད་མ་རེད། ཐུན་མོང་གི་དངོས་གྲུབ་དེ་ནི་སྲིད་རྩེ་མན་ཆད་ལ་ཐོབ་ལྡན་གྱི་དྲང་སྲོང་སེར་སྐྱ་ལྟ་བུ་སོགས་མུ་སྟེགས་པ་དེ་སོགས་ཐམས་ཅད་ལ་དེ་ཐོབ་བྱེད་སྤྱོད་པའི་ཐབས་ཙམ་གྱིས་ནི་ཡོད་རེད་དེ། ཡིན་ན་ཡང་ཁྱོད་ནང་པ་སངས་རྒྱས་པའི་གི་སྐྱབས་སུ་འཛིན་པའི་གི་དགེ་བསྙེན་གྱི་སྡོམ་པ་སོགས་མེད་པ་ཅིག་ཏུ་དེའི་རྗེས་སུ་མི་འཇུག་པ་དང་དེ་ཉམས་སུ་མི་ལེན་པའི་གང་ཟག་ཅིག་ཡིན་ཚར་ནས་བཟུང་སྟེ། མཐར་ཐུག་སྲིད་པའི་རྩེ་མོ་ནས་ཡོངས་སུ་འདས་ཏེ་ཁམས་གསུམ་ལས་ཡོངས་སུ་འདས་པའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་སྟེགས་སུ་དེ་ནི་སྙོག་པ་ཞིག་པ་དང་ལམ་གྱི་འབྲས་བུ་ཐོབ་པ་ཙམ་ནི་རྩ་ནས་སྲིད་པ་མི་འབྱུང་པ་ཅིག་ད་ལྟ་བར་དུ་ལ་མ་སྲིད་མི་སྲིད་མི་སྲིད་པ་མི་འབྱུང་པའི་གི་གནད་འགག་དེ་འདྲའི་ཅིག་ཐུག་བསྡད་པ་ཅན་གྱི་རེད། དེ་ལ་ཧ་ལས་པ་གང་ཡང་ཡོད་མ་རེད། ཅིག་ནམ་མཁའ་ལ་བྱ་བཞིན་དུ་འཕུར་ཐུབ་མཁན་ཅིག་བྱུང་བ་རེད། བྱུང་ཐུབ་ཀྱི་རེད། ས་འོག་ལ་ཉ་ནང་བཞིན་དང་འབུ་ནང་བཞིན་འཛུལ་ཐུབ་མཁན་བྱུང་བ་རེད་དེ། བྱུང་མཁན་དེ་སོགས་ཐམས་ཅད་མདོར་ན་རང་རང་སོ་སོ་སྲིད་པ་ཁམས་གསུམ་འཁོར་བ་འདི་མཐོ་རིས་བར་གསུམ་ཐམས་ཅད་ལ་རྒྱུ་ཞིག་ཡང་ནས་ཡང་དུ་འཁོར་བསྡད་པ་ཅིག་མ་གཏོགས་སྲིད་པ་ཁམས་གསུམ་འཁོར་བའི་གི་མཐའ་དང་ར་བ་མི་ཆོད་འདི་ཕྱི་ལོགས་ལ། དེ་ནི་ཐར་མི་ཐུབ་པ་ཅན་གྱི་དེ་འདྲའི་གནད་འགག་ཅིག་ཐུག་བསྡད་ཡོད་པ་ཅན་གྱི་རེད་གསུངས་རེད། ཡོད་ཀྱང་དཀོན་མཆོག་གི་ནི་སྐྱབས་འགྲོ་མི་ཤེས་པ་དེ་ཐར་པའི་གི་ལམ་དུ་གྲགས་ཤིང་གཏན་དུ་འཁོར་བ་ལས་དེ་ནི་ཕྱིར་ཐར་ཐུབ་ཀྱི་མ་རེད་གསུངས་ནས་མི་ཐར་པ་ཡིན། དེ་ཡིན་པའི་རྒྱུ་མཚན་གྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་མདོ་སྔགས་ཀྱི་ཆོས་རྒྱ་མཚོ་ལྟ་བུ་ལ་མི་མཁྱེན་པ་དང་མི་གཟིགས་པ་ཅུང་ཟད་ཀྱང་མེད་ཀྱང་དེ་དག་ཀུན་ལས་ཀྱང་ནི་ཐོག་མ་དེ་སྐྱབས་འགྲོ་ཁོ་ན་གནད་དུ་ཆེ་བར་དགོངས་ནས། དེ་ནས་འཁོར་འདུས་པ་ཐམས་ཅད་ལ་སྐྱབས་འགྲོ་ཁོ་ན་གསུངས་པས་ན་སྐྱབས་འགྲོ་པཎྜི་ཏ་ཞེས་གྲགས་གསུངས་འདུག་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གངས་ཅན་བོད་ལ་ཕེབས། ཐ་མ་གངས་ཅན་བོད་ལ་དེ་དགོངས་པ་སྐུ་མྱ་ངན་ལས་འདས་གསུངས་པ་ཅན་གྱི་པཎྜི་ཏ་རེད། ཁོང་ནི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ལ་སོགས་པ་ཐམས་ཅད་ཀྱི་རབ་འབྱམས་རིག་གནས་དང་བཅས་པ་ཐམས་ཅད་མི་མཁྱེན་པ་དང་མི་ཤེས་པ་ཟེར་ནས་ཕལ་ཆེར་མེད་པ་དང་གཟིགས་མ་མྱོང་པ་སྦྱོང་མ་མྱོང་པ་ཤེས་མ་ཟབ་པ་ཕལ་ཆེར་ལུས་མེད་པ་ལྟ་བུ་ཅན་གྱི་དེ་འདྲའི་གི་མཁས་གྲུབ་གཉིས་ལྡན་ཅན་གྱི་རེད་དེ། ཡིན་ན་ཡང་ཆོས་ཐམས་ཅད་ཀྱི་ནང་ནས་རྩ་ཆེ་ཤོས་དེ་སྐྱབས་འགྲོ་རང་རེད་ཟེར་ནས་ཁོང་རང་གིས་དེ་སྐྱབས་འགྲོ་དེ་གཙོ་ཆེ་ཤོས་མཛད། རང་གི་འཁོར་དང་གདུལ་བྱ་ཐམས་ཅད་ལ་སྐྱབས་འགྲོ་གི་ཆོས་རྐྱང་རྐྱང་ལ་དེ་ནི་འགོད། སྐྱབས་འགྲོ་གི་བསླབ་བྱ་སློབ་སྟོན་རྐྱང་རྐྱང་གི་དོན་དུ་ཉམས་སུ་ལེན་བཅུག་དེ་འདྲའི་ཞིག་བསྡད་མཁན་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་དེ་ནི་ཁོང་གི་མིང་ལ་སྐྱབས་འགྲོ་པཎྜི་ཏ་ཟེར་ནས་དེ་ནི་དེ་འདྲའི་ཡོངས་སུ་གྲགས་སོང་པ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་པ་དེ་ཇོ་བོ་རྗེ་ནོར་སོང་རྒྱུ་དང་གཞན་དག་མ་ཤེས་ནས་འདི་ཁོ་ན་ཤེས་ཤིང་གཞན་དག་ཅི་ཡང་མ་ཤེས་པ་ཧ་ཆད་སོང་རྒྱུ་ཧུ་ཐུག་སོང་རྒྱུ་ལྟ་བུ་དེ་འདྲ་མ་རེད། ཐམས་ཅད་ཡོངས་སུ་རྫོགས་པ་ཁོང་དུ་ཆུད་ཚར་བ་གི་ནང་ནས་ཀྱང་ད་སྙིང་པོ་ཐམས་ཅད་ཡོངས་སུ་ལེན། ཆོས་ཀྱི་དོན་གྱི་སྙིང་པོ་གཙོ་བོ་ཐམས་ཅད་དུ་ཡོངས་སུ་བསྡོམས་ཏེ་དཀོན་མཆོག་གསུམ་པོ་གི་ཉམས་སུ་ལེན་རྒྱུ་དང་སྐྱབས་འགྲོ་ཉམས་སུ་ལེན་པ་འདི་ནང་ལ་ཚང་བསྡད་ཡོད་པ་འདི་གལ་ཆེ་བའི་རྒྱུ་མཚན་གྱིས་རེད་གསུངས་རེད། རྒྱུ་མཚན་དེས་ན་ཐར་པའི་གི་ལམ་དུ་ཞུགས་ཤིང་ནང་པ་སངས་རྒྱས་པ་ཞིག་ཡིན་ཕྱིན་ཆད་ལ་དེ་ནི་སྐྱབས་འགྲོ་དང་སྐྱབས་འགྲོ་གི་བསླབ་བྱ་དེ་དག་ཐམས་ཅད་དེ་སྲོག་ལ་བབ་ཀྱང་སྙིང་ཐག་པ་ནས་ད་མི་འདོར་བསམ་པ་ཅིག་གི་དད་པ་དམ་ཚིག་གི་ཐོག་ནས་དེ་ནི་བསམ་ན་རང་གི་སྲོག་ཏུ་ཉམས་སོང་བྱེད་རྒྱུ་ཅིག་འདོར་ན་སྲོག་ཏུ་ཉམས་ཤོར་བྱེད་རྒྱུ་ལྟ་བུ་དེ་ལྟ་བུ་ཅན་ཅིག་གིས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས། དེ་ཁ་དང་ཚིག་ཙམ་གྱིས་ཅིག་ནང་པ་སངས་རྒྱས་པ་ཡིན་ཟེར་བ་ཙམ་གྱིས་དང་རང་གི་ཡིན་སྣང་ཤར་བ་ཙམ་གྱིས་ཀྱིས་ནང་པ་སངས་རྒྱས་པའི་གྲལ་ཚུད་དགོས་རྒྱུ་ཅིག་དེ་འདྲ་ཅིག་མ་རེད་གསུངས་རེད། སྐྱབས་འགྲོའི་སྡོམ་པ་དེ་འབོགས་ཤིང་དེ་ནི་སྡོམ་པ་བསྲུང་རྒྱུ་བསྲུང་བའི་གི་དོན་ལ་གནས་དང་མི་གནས་ཀྱི་ཐོག་ནས་དེ་ནང་པ་ཡིན་མིན་དེ་དེའི་ཐོག་ནས་ཐག་བཅད་དགོས་རྒྱུ་ཅིག་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་ལས་ཀྱང་གསུངས་འདུག་གསུངས་རེད། གང་གིས་སངས་རྒྱས་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ཏེ། ནང་དུ་ཡང་ནི་ལྷ་གཞན་ལ། སྐྱབས་སུ་སོང་བ་མ་ཡིན་ནོ་གསུངས་འདུག་ཙང་ནས་སྐྱབས་འགྲོ་གི་བསླབ་བྱ་བསྟན་པའི་གི་མདོ་ངོ་མ་འདི་རེད་ད། ད་རིགས་ཀྱི་བུའམ་རིགས་ཀྱི་བུ་མོ་སུ་གང་ལ་ལ་ཞིག་གིས་སངས་རྒྱས་ལ་སྐྱབས་སུ་འགྲོ་མཁན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་དམ་བཅའ་ནས་འབོད་བསྡད་མཁན་དེ་གིས། གལ་ཏེ་ཁྱོད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་སུ་འགྲོ་གི་ཡིན་ཟེར་ནས་དམ་བཅའ་མཁན་ཅིག་གིས་སྡོམ་པ་ཚུལ་བཞིན་དུ་བླངས་ཤིང་སྡོམ་པའི་དོན་ལ་གནས་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་ནི། དེ་ནི་ད་ཡང་དག་པའི་གི་དགེ་བསྙེན་ཟེར་དུས་ངོ་མ་དགེ་བ་རང་རྒྱུད་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས། སྨིན་བྱེད་ཀྱི་དབང་ལ་སོགས་པའི་གི་བྱིན་རླབས། གྲོལ་བྱེད་ཀྱི་གདམས་པ་ལ་སོགས་པའི་གི་དེ་ནི། སྡོམ་པ་དམ་ཚིག་ལ་སོགས་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་རང་རྒྱུད་ལ་ཡོངས་སུ་རང་གི་ལུས་དང་ངག་དང་ཡིད་གསུམ་ལ་ཚུལ་བཞིན་དུ་འདྲེན་པ་ཡོངས་སུ་ཤེས་པའི་གི་ངོ་མ་དགེ་བའི་བཤེས་གཉེན་དགེ་བསྙེན་ངོ་མ་ཚད་ལྡན་ད་དེ་རེད་གསུངས་ནས་དེ་འདྲའི་གསུངས་སངས་རྒྱས་གསུངས་འདུག་གསུངས་རེད། དེ་ཡང་དག་པའི་དགེ་བསྙེན་གང་ཡིན་པ་དེ་དེ་ནང་པ་སངས་རྒྱས་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་ཚད་ལྡན་ཅིག་ཡིན་ན། དུས་ནམ་དུ་ཡང་ནི་ལྷ་གཞན་ཏེ་འཇིག་རྟེན་དྲེགས་པའི་གི་ལྷ་ལ་སོགས་པ་དང་རང་ཉིད་ཁམས་གསུམ་འཁོར་བའི་གི་མཐའ་ལས་ཡོངས་སུ་གྲོལ་བ་མ་ཟད་པའི་གི་དེ་འཇིག་རྟེན་པའི་གི་རིས་སུ་གྱུར་པའི་གི་ལྷ་ཚོགས་སུ་ལ་ཡང་དེ་ནི་སྐྱབས་སུ་སོང་བ་མ་ཡིན་ནོ་གསུངས་འདུག་གསར་དུ་སོང་ན་འགྲིག་གི་མ་རེད་ཟེར་ནས། ད་ཁ་སང་གོང་ནས་སྐྱབས་འགྲོ་གི་གདམས་པ་ཡོངས་སུ་འབོགས་ཚར་དུས་ཙམ་སངས་རྒྱས་སྐྱབས་སུ་འགྲོ་ན་གཏན་ནས་གཞན་ལ་སྐྱབས་སུ་འགྲོ་མི་ཆོག་ཟེར་རྒྱུ་ཅན་གྱི་དམ་ཚིག་དང་པོ་འདྲ་པོ། འོ་དེ་སངས་རྒྱས་ཀྱི་མདོ་གི་ནང་ནས་གསུངས་རྒྱུ་ཅིག་དོན་དག་འདི་རེད། སྐྱབས་སུ་སོང་བ་མ་ཡིན་ནོ། གལ་སྲིད་སོང་དགོས་པ་ཡིན་ན་དེ་སྐྱབས་འགྲོ་གི་གདམས་པ་དེ་གསུམ་གི་ནང་ནས་ཀྱང་སངས་རྒྱས་ལ་སྐྱབས་སུ་འགྲོ་བའི་གདམས་པ་གཏོང་གི་རེད་གསུངས་པ་རེད། དེ་ནང་གི་ཞིག་ནས་སྐྱབས་ཡུལ་གཉིས་པ་དེ་དམ་པའི་ཆོས་དཀོན་མཆོག་དང་དེ་ནས་རྒྱུ་རིན་པོ་ཆེ་འདི་རྒྱུ་དཀོན་མཆོག་དམ་པའི་ཆོས་རིན་པོ་ཆེ་དེ་ལ་སྐྱབས་སུ་འགྲོ་བ་ཡིན་ན་ནི་ཕྲན་ག་རེ་བྱེད་དགོས་རེད་ཟེར། དམ་པའི་ཆོས་ལ་སྐྱབས་འགྲོ་བ་འཚེ་ཞིང་གནོད་པའི་སེམས་དང་བྲལ་གསུངས་འདུག་རང་བཞིན་གྱིས་ནི་སྲོག་ལ་སུ་གཅིག་གིས་ཡང་མི་འཚེ་བ་མ་ཟད་འཚེ་འདོད་ཀྱི་ཀུན་སློང་ཙམ་གྱིས་ཡང་ད་ཀྱི་སྲོག་བཅད་དགོས་བསམ་པ་ལྟ་བུ་སྲོག་བཅད་འདོད་ཀྱི་རྟོག་པ་སོགས་ཙམ་ཡང་དེ་ནི་རང་རྒྱུད་ལ་རྩ་ནས་མངའ་ན་འགྲིག་གི་མ་རེད། འཚེ་བ་བྱས་ན་ཆོག་གི་མ་རེད། གལ་ཏེ་རང་བཞིན་གང་རུང་གི་སྲོག་ལ་འཚེ་བ་བྱས་པ་དང་གསོད་སེམས་ཀྱི་གནོད་སེམས་ལ་སོགས་པ་དེ་འདྲའི་བྱུང་ཚར་ནས་བཟུང་སྟེ་ཡང་དམ་པའི་ཆོས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་སྡོམ་པ་གཉིས་པ་དེ་དེ་ནི་ཤོར་གི་རེད་ལ་གཏོང་གི་རེད་ཟེར་ནས་དེ་འདྲའི་གསུངས་འདུག་གསུངས། འཚེ་ཞིང་གནོད་པའི་སེམས་དང་བྲལ། འཕགས་པའི་དགེ་འདུན་སྐྱབས་འགྲོ་བ། མུ་སྟེགས་ཅན་དང་འགྲོགས་མི་བྱ་གསུངས་འདུག་ཙང་ནས། དེ་ནང་བཞིན་ཅན་གྱི་གྲོགས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་ཅན་གྱི་ཡིན་ཚར་ནས་བཟུང་སྟེ་སྐྱབས་སུ་འགྲོ་བའི་གི་སྡོམ་པ་ཡོད་ཚར་ནས་བཟུང་བའི་གང་ཟག་དེ་གིས་ནི། ནང་པ་སངས་རྒྱས་པའི་འཕགས་པའི་དགེ་འདུན་གང་རུང་ཐེག་པ་གསུམ་གྱིས་བསྡུས་པའི་དགེ་འདུན་དཀོན་མཆོག་རྩ་ནས་མིན་པ་ཅན་གྱི་གི་དེ་ནི་མུ་སྟེགས་པའི་གི་ལྟ་བ་ལོག་པ་དང་གྲུབ་མཐའ་ལོག་པ་དེ་འདྲའི་ལ་ཞུགས་བསྡད་པ་དེ་དག་ཐམས་ཅད་དང་དེ་ནི་འདྲིས་འགྲོགས་མཐུན་པོ་བྱེད་པ་དང་སྙིང་ནང་གི་དེ་ནི་གྲོགས་པོ་དང་གྲོགས་མོ་བསྟེན་རྒྱུ་ཞིག་ནི་འགྲོགས་འདྲིས་རྩ་ནས་མི་ཆོག་གསུངས། དེ་གལ་ཏེ་བྱས་ཚར་སོང་ན་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་སྐྱབས་སྡོམ་ཡོངས་སུ་ཤོར་བ་དང་ཉམས་པ་ཡིན་གྱི་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལ་དེ་འདྲའི་གསུངས་འདུག་གསུངས་ནས་མུ་སྟེགས་ཅན་དང་འགྲོགས་མི་བྱ་གསུངས། དེ་ཡིན་པའི་རྒྱུ་མཚན་དེ་ཡང་ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དང་རྒྱུ་དམ་པའི་ཆོས་རིན་པོ་ཆེ་རྐྱེན་དཀོན་མཆོག་དེ། དགེ་འདུན་རིན་པོ་ཆེ། དེ་ནང་གི་ཅིག་འབྲས་བུ་དཀོན་མཆོག་དེ་སངས་རྒྱས་རིན་པོ་ཆེ་དེ་རྣམ་པ་གསུམ་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་གཞན་དག་ལ་ད་འགྲོ་མི་ཆོག་ཟེར་ཏེ་ཕྲག་དོག་དགོས་ནི་རྩ་ནས་མ་རེད། འདི་སྐྱབས་དགོས་ས་ཅིག་དེ་སྐྱབས་སུ་འགྲོ་ཟེར་དུས་ཅི་འདི་སྐྱབས་པ་པོ་དེ་སྐྱབས་ནུས་མཁན་གྱི་སྐྱབས་པ་པོ་དེ་སུ་རེད། སྐྱབས་རྒྱུ་ཅན་དེ་ཅི་རེད། སྐྱབས་ས་གི་སྡུག་བསྔལ་དེ་ག་རེ་རེད། དེ་ལྟ་བུ་གི་འཁོར་གསུམ་སྒོ་ནས་བསལ་བྱ་བྱ་གཞི་སྐྱབས་པའི་ཚུལ་གསུམ་གྱི་སྒོ་ནས་བལྟས་འོང་དུས། མདོར་ན་བྱ་དགོས་རྒྱུ་དེ་ནི་མཐའ་ཡས་པའི་གི་སེམས་ཅན་ཁམས་གསུམ་རིགས་དྲུག་གི་མནར་བསྡད་པའི་གི་སེམས་ཅན་ཐམས་ཅད་དེ་བྱ་རྒྱུ་ཅན་དེ་རེད། བྱ་ས་ཞེས་པའི་གི་སྡུག་བསྔལ་དེ་ཁམས་གསུམ་རིགས་དྲུག་ལ་མནར་བའི་གི་མནར་གཞིར་གྱུར་པའི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་འདི་དེ་མདོར་ན་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་རེད། འདི་ལས་བྱ་དགོས་པ་ཅན་གཅིག་ལ་བྱ་སྐྱོབ་གི་ཡོད་རེད་མ་གཏོགས་གྱུར་པའི་གཞན་ག་གི་ཁ་ཟ་ཡག་གི་ཆེད་དུ་བྱ་སྐྱོབ་གི་ཡོད་མ་རེད། རྒྱབ་གན་ཡག་གཅིག་གི་ཆེད་དུ་ལ་བྱ་སྐྱོབ་གི་བ་བྱ་འཚོལ་གི་ཡོད་མ་རེད། སྐྱབས་སུ་འགྲོ་དགོས་པའི་གི་རྒྱུ་མཚན་ཐམས་ཅད་དུ་ཁམས་གསུམ་འཁོར་བ་ལ་ཡ་སྐྱབས་དགོས་པའི་རྒྱུ་མཚན་རེད། དེ་སྐྱབས་ནུས་མཁན་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མ་གཏོགས་པའི་གྲོགས་པོ་གྲོགས་མོ་གི་མུ་སྟེགས་པ་དེ་གིས་སྐྱབས་ཐུབ་པ་རྩ་ནས་ཡོད་མ་རེད་ལ། དམ་པའི་ཆོས་ནི་ནང་པའི་སངས་རྒྱས་པའི་ཆོས་འདིར་མ་གཏོགས་ཀྱི་གཞན་ཐེག་པ་གཞན་དང་གྲུབ་མཐའ་གཞན་དང་། འོ་དེ་འདྲའི་ཐམས་ཅད་ཀྱིས་དེ་ནི་ཅིག་ཆོས་མེད་ཆོས་སུ་འཛིན་བསྡད་མཁན་ལྟ་བུ་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློའི་གི་དཔུང་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་ནི་སླར་ཡང་ཁམས་གསུམ་འཁོར་བ་ལ་གི་གནས་སྤོ་རྒྱས་བྱེད་ཀྱི་བར་མ་གཏོགས་དེ་ལས་ཡར་བཤགས་པ་གི་བྱེད་པའི་གི་ཐབས་དང་ནུས་པ་གི་རྩ་ནས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སྐྱབས་གསུམ་དེ་ཡིན་འཚོལ་ན་འགྲིག་གི་མ་རེད་ཟེར། འོ་གོ་དོན་དེ་དེ་རེད་ཞེས་སོགས་གསུངས་པ་ལྟར་རོ་གསུངས་རེད། ད་ལྟ་ང་རང་ཚོ་རང་རེ་རྣམས་ཀྱང་དཀོན་མཆོག་གསུམ་གྱི་རྗེས་སུ་འཇུག་ཏུ་རློམ་པ་རྣམས་ཀྱང་དེ་ནི་དཀོན་མཆོག་གི་རྟེན་ལ་སོགས་པ་རྣམས་ལ་གུས་པ་ཅུང་ཟད་ཀྱང་ནི་མེད་པའི་སངས་རྒྱས་ཀྱི་སྐུ་གཟུགས་དང་ནི་གསུང་རབ་ཀྱི་གླེགས་བམ་སོགས་ལ་ནི་ནོར་རྫས་ཀྱི་འདུ་ཤེས་བཞག་ནས་ད་ཚོང་བྱེད་པ་དང་གསུངས་པ་རེད། ད་བག་གྲོ་ཚོང་ཁང་འདི་ནས་ཕར་གསུངས་དུས་ད་དེ་རིང་ཁ་སང་ང་ནང་པ་སངས་རྒྱས་པ་ཡིན་མདོག་མདོག་བྱས་ནས་ཚེ་སྟོད་གྲྭ་པ་འདྲ་ཞིག་ཀ་དཔེ་ཆ་ལ་སློབ་སྦྱོང་འདྲ་ཞིག་འཛིན་གྲྭ་འདྲ་བྱས། ཚེ་སྨད་གྲྭ་ལོག་ཞིག་གྲྭ་ལོག་བྱས་ཚར་བའི་རྗེས་སུ་སྐུ་གསུང་ཐུགས་རྟེན་གྱི་ཚོང་བྱས་ནས་ཁ་ཟས་བྱེད་མཁན་དེ་འདྲའི་མཐོ་རིས་མཐོ་ལ་གོམ་པ་གང་རེ་ནས་བཟུང་སྟེ་མཐོ་རིས་མཐོ་ལ་འཕགས་ནས་རྡོ་རྗེ་དམྱལ་བ་ལ་མ་བལྟས་པ་དང་ཟང་ཐལ་གྱི་ལམ་ལ་ཞུགས་ཚར་སོང་མཁན་དེ་འདྲའི་མང་དག་ཅིག་ད་དེ་རིང་ཁ་སང་ང་རང་ཚོ་ནང་པ་སངས་རྒྱས་པའོ། ཁྱད་པར་དུ་བོད་པའི་གི་མི་རིགས་དག་ལ་བྱུང་གི་ཡོད་རེད་དེ། མ་གཏོགས་ཀྱི་བོད་པའི་གི་མི་དང་མི་རིགས་མ་ཡིན་པ་ཐམས་ཅད་དེ་ལ་དང་པོ་ཅིག་གྲྭ་པ་འདྲ་བྱེད་དགོས་བསམ་ན་བྱེད་ས་རག་གི་མ་རེད་བ། བྱེད་རྒྱུ་གོ་སྐབས་རག་གི། འོ་ན་ཚེ་སྟོད་གྲྭ་པ་ཞིག་སྨྱོ་མཁན་ཡིན་ཀྱང་འདྲ་མི་སྨྱོ་མཁན་ཡིན་ཀྱང་འདྲ་ཅིག་སྨྱོ་མཁན་ཅིག་གིས་དེ་འདྲ་བཤད་ན་ད་སྡིག་པ་ལྷག་པར་དགོས་འཇུག་གི་ཆེད་དུ་ཁྱེར་རེད། ཁྱོད་ཀྱིས་དཀོན་མཆོག་གསུམ་ནི་ཧ་གོ་ཚར་རེད། གང་ཡིན་ཟེར་ན་ཁྱོད་སློབ་སྦྱོང་བྱས་ཚར་བ། སློབ་སྦྱོང་བྱས་ཚར་གི་ཚར་གི་ལ་དང་ད་ཁྱད་གསོད་བྱས་པ་དེ་གིས་རང་གིས་ཀྱི་ཁ་ན་མ་ཐོ་བ་ཁྱོད་ཀྱི་རང་གིས་ཀྱི་སྡིག་པ་གཅིག་དང་ཤེས་བཞིན་དུ་ཁྱད་དུ་གསོད་པའི་སྡིག་པ་དེ་ནི་དགུ་འགྱུར་དུ་ལས་ཀྱང་དེ་ནི་ལྷག་པར་ཅན་གྱི་ཁྱོད་ལ་ཐོབ་འོང་པ་ཅིག་གིས་ནི་ཧ་ཅང་གི་ཉེན་ཚབས་ཆེ་བ་ཅན་གྱི། དེ་ལྟར་མིན་ན་ཡང་ནི་སུ་དང་སུ་ལྟ་བུ་ཅིག་གིས་འདི་འདྲ་བྱས་པ་ཡིན་ན་ཡང་དེ་ནི་རང་བཞིན་གྱི་སྡིག་པ་དེ་དང་རང་བཞིན་བྱས་པ་ལ་བརྟེན་ནས་བྱུང་རྒྱུ་ཡོད་པ་100%ཡིན་དུས་གང་ནས་ཀྱི། ལྷ་སྐུ་རྟེན་གསུམ་དེ་སོགས་ཐམས་ཅད་ཡང་། རྒྱལ་བ་ཡེ་ཤེས་པ་དང་ཡེ་ཤེས་པ་དེ་སོགས་ཐམས་ཅད་དངོས་སུ་བརྟན་བཞུགས་བྱེད་དགོས་པ་རབ་གནས་ཚད་ལྡན་ཐོབ་བསྡད་པ་ལྟ་བུ། དེ་སོགས་ཐམས་ཅད་ལ། དེ་ནི་སྒྱུ་རྩལ་གྱི་འདུ་ཤེས་བཞག་ནས་འོ་ད་སྐུ་འདྲ་རྙིང་པ་རེད་འདུག་དཔེ་ཆ་རྙིང་པ་རེད་འདུག་སྐུ་གསུང་ཐུགས་རྟེན་རྙིང་པ་རེད་འདུག་ཟེར་ཚར་དུས་ཙ་ནི་དེ་ནི་གང་ཐལ་ལྷག་ཏུ། བརྒྱ་འགྱུར་སྟོང་འགྱུར་གྱི་གོང་ཆེ་དུ་བརྩི། དེ་དག་ཐམས་ཅད་བཙོང་རྒྱུ་སྙིགས་དང་། ཚེ་འདི་ཉིད་ཀྱི་ལྟོ་གོས་གཏམ་གསུམ་སྐྱིད་པོ་ཆེད་དུ་ལ་ཡང་། སྐྱབས་སུ་འགྲོ་ས་ཞེས་པའི་རྟེན་དེ་སོགས་ཐམས་ཅད་ཡང་ཁ་ཟས་རྒྱག་དགོས་ལ་སྤྱོད། ཚེ་འདི་ཉིད་ཆེད་དུ་ལོངས་སྤྱོད་བྱེད། ཚོང་རྫས་བྱེད། འོ་གཏའ་མ་བཞག་སྒྱུ་རྫས་དཔལ་འབྱོར་ཚུར་གཡར་རོགས་ཞེས་ཟེར། དེ་རྣམས་ཐམས་ཅད་སྒྱུ་རྫས་དཔལ་འབྱོར་ཆེད་དུ་ཁ་རྒྱབ་ཕོག་པའི་གི་རྟེན་རྩ་འདི་སྐྱིད་པོ་གཅིག་གི་དོན་དུ་ལ་བེད་སྤྱོད་གཏོང་རྒྱུ་ཅན་དེ་དཀོན་མཆོག་གསུམ་པོ་དེ་ཁ་ཟས་རྒྱག་དགོས་ལ་བེད་སྤྱོད་གཏོང་དགོས་པ་ཅན་ཡིན་དུས་ད་དེ་སོགས་ཐམས་ཅད་དེ་འགྲོ་ས་གཅིག་མ་གཏོགས་གཅིག་པུ་ད་རྩ་བ་ནས་ཉིད་ནས་མེད་གསུངས་པ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན། དེ་ལས་གཞན་པའི་གི་མཚམས་མེད་པ་ལྔ་དང་མི་དགེ་བ་10་དང་མཚམས་མེད་པ་ལྔ་ཤག་བྱས་ཚར་བའི་གང་ཟག་ཅིག་ཡིན་ན་ཡང་སེམས་ནང་གི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་དེ་གི་རྟེན་དུ་གྱུར་པའི་སྐུ་གསུང་ཐུགས་རྟེན་སོགས་ལ། རྩ་བ་ཉིད་ནས་ཅིག་ལོག་ལྟ་བྱེད་མ་མྱོང་པ་ཅིག་དང་དད་པ་མེད་པ་བྱ་མ་མྱོང་པའི་གི་མི་གཅིག་གིས། མཚམས་མེད་པ་ལྔ་བྱས་ཚར་མཁན་ཅིག་ཡིན་ན་ད་རུང་མཚམས་མེད་ལྔ་བྱས་པའི་སྡིག་པ་དེ་ཁྱོད་ཀྱིས་གཞོམ་པའི་གི་གོ་སྐབས་ཡོད་རེད། གཞོམ་ས་བྱས་པའི་རྟེན་དཀོན་མཆོག་གསུམ་ལ་ད་རུང་ལྷག་བསྡད་ཡོད་རེད། ཁྱོད་ཀྱིས་ཟ་ཚར་ཡོད་མ་རེད། བཙོང་ཚར་ཡོད་མ་རེད། གཏའ་མ་བཞག་ཚར་ཡོད་མ་རེད། ཁྱོད་ཀྱི་སེམས་ནང་དུ་ན་སྲོག་ནོར་གི་ཅིག་གི་དད་པ་ཡིད་ཆེས་ཀྱི་དོན་ཁྱོད་ཉར་བསྡད་ཡོད་རེད། དེ་ཉར་བསྡད་ཡོད་པའི་གི་རང་རྒྱུད་ཀྱི་དད་པ་ཡིད་ཆེས་ཡོད་དགོས་པ་ཅིག་དང་ཡིད་ཆེས་རྩེ་གཅིག་པའི་གི་དད་པ་ཡོད་དགོས་པ་དེ་བཀའ་དྲིན་དེ་ལ་བརྟེན་ནས་ཁྱོད་ཀྱི་མཆོག་གསུམ་གྱི་མདུན་དུ་ད་རུང་ལ་བཤགས་པ་བྱས་ན་ཁྱོད་ལ་མཚམས་མེད་པ་ལྔ་བྱས་ཚར་རྒྱུ་གི་སྡིག་པ་གཞོམ་བརྗོད་ན་བཤགས་ཐུབ་རེད། གཞོམ་ཐུབ་རེད། གཞོམ་པའི་གོ་སྐབས་ཡོད་རེད་ད། ད་བཤགས་རྒྱུ་བྱེད་རྒྱུ་ནི་མཚམས་མེད་ལྔ་དང་མི་དགེ་10་ཐམས་ཅད་ཙམ་ཞིག་བྱས་ཚར་བ་མ་ཟད་པ་གཅིག་གི་བཤགས་ས་བྱས་པའི་ཡུལ་གྱི་དཀོན་མཆོག་གསུམ་པོ་ཁོ་རང་ཡང་རང་གི་ཁ་ཟས་རྒྱག་དགོས་ཀྱི་ཆེད་དུ་བེད་སྤྱོད་ཚར་སོང་ན་ཁྱོད་ལ་བཤགས་དགོས་བསམ་ན་བཤགས་ས་ཡུལ་ལྷག་ཡོད་མ་རེད་ད། དེ་ལྷག་མེད་དུས་ཙམ་ན་ད་དེའི་སྡིག་པ་དེ་ད་གཞོམ་པའི་གི་གོ་སྐབས་གཏན་ནས་མེད་པ་ཅན་གྱི། གཞོམ་པའི་གི་ཐབས་ཐམས་ཅད་བརླག་ཚར་བ་ཅིག་གཞོམ་ས་བྱས་པའི་ཡུལ་མེད་ཚར་བ་ཅན་གྱི། བཤགས་ས་བྱས་པའི་བཤགས་འབྱེད་བྱས་པའི་ཡུལ་མེད་ཚར་བ་ཅན་གྱི་ཡིན་དུས། ད་དེ་ཁྱོད་དམྱལ་བ་རྡོ་རྗེ་དམྱལ་བའི་གི་གནས་ཟེར་འདུག་རྒྱུ་ཅན་གྱི་གནས་ཚུལ་ལ། ཟུང་ཐག་ཏུ་བྱས་ནས་ཁ་ཐུག་འགྲོ་རྒྱུ་ཅིག་དུས་ད་ལྟ་ནས་ཁ་འཐོར་བཀོད་ཚར་རེད་ད། ལས་དེ་ལ་འཇུག་ཚར་རེད་ད་ཁྱོད། ཁྱོད་མ་གཞི་སླེབས་ཚར་ཡོད་མ་རེད་མ་གཏོགས་ཁྱོད་ཉི་མ་རེ་རེ་ནས་གོམ་པ་རེ་རེ་ནས་དེའི་ལམ་ལ་སྤོ་འདུག་ཁྱོད་འགྲོ་སོང་ལམ་འགག་དེ་མ་གཏོགས་མེད་པ་བརྒྱ་ཆ་100་རེད་གསུངས་ནས་དེ་སྤ་གྲོ་ཚོང་མཁན་དེ་ནས་གསུང་གི་ཡོད་རེད་ལ་ད། ཨོ། དེ་ནང་གི་མདོ་རྒྱུད་མན་ངག་ཐམས་ཅད་ནང་ནས་བྱུང་འདུག་རྒྱུ་ཅིག་དོན་དག་དེ་རེད། དེ་ཚོ་ཐམས་ཅད་ཧ་ཅང་གི་གཟབ་གཟབ་བྱེད་དགོས་རྒྱུ་ཅན་རེད་མ་གཏོགས་ཅིག་བི་གི། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་གྲངས་མེད་བསྐལ་པ་གྲངས་མེད་མང་པོའི་གི་བར་གྱི་བདེ་སྡུག་ཐམས་ཅད་དུ་ད་ལྟ་གནས་སྐབས་ཙམ་གྱི་རྨི་ལམ་ལྟ་བུའི་གི་མི་ཚེ་འདི་རྨི་ལམ་ལྟ་བུའི་གི་བདེ་སྡུག་འདི་རྨི་ལམ་ལྟ་བུ་ཅན་གྱི་ལྟོ་གོས་གཏམ་གསུམ་འདི་དེ་དོན་དུ་ལ་ཚང་མ་རྩ་མེད་བྱས་ན་ཁྱོད་བུ་ར་མ་ཅིག་རེད་ཨེ་འདུག་ཞེས་འོས་ས་རེད་དེ། འདི་ཡག་པོ་ཅིག་རྒྱག་རྒྱུ་གལ་ཆེ་པོ་ཞེ་དྲག་ཡིན་ས་རེད་མ་གཏོགས་ཧ་ལས་པའི་གི་ང་རང་ཚོ་གི་ཆོས་དང་འབྲེལ་དགོས་པའི་གི་དམིགས་བསལ་གྱི་ཆོས་དང་འབྲེལ་དགོས་པའི་གི་གང་ཟག་ཐམས་ཅད་ལ་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་སྐྱེ་བའི་རྒྱུ་ཞིག་ཟེར་ནས། ན་པཎ་ཆེན་ནཱ་རོ་པའི་ཞལ་ནས་ཡོངས་སུ་གསུངས་བཞག་པ་ལྟ་བུ་ཅན་གྱི་དེ་ཆོས་པ་ཅིག་ཡིན་ན་ཆོས་དེ་བཟོ་སྟངས་ཆོས་དང་མཐུན་པ་ཅན་གྱི་ཆོས་དང་ཁྲིམས་ཀྱི་སྒོ་ནས་ཆོས་དེ་སྒྲུབ་དགོས་ཀྱི་ཅན་དེ་རེད་དུ་མ་གཏོགས། ཆོས་བཟོ་སྟངས་ཀྱི་ཁྲིམས་དང་འགལ་བའི་ཐོག་ནས་ཆོས་ཀྱི་སྒྲུབ་ཡིན་ཟེར་ན་དེའི་ཆོས་དེ་གིས་ཁྱོད་ལ་ཕན་མི་ཐོགས་པའི་སྟེང་དུ་ལ་ངན་སོང་གི་སྟེང་དུ་བཟོ་བ་ཅན་གྱི་རྣམ་སྨིན་གནས་སུ་འགྲོ་རྒྱུའི་རྒྱུ་ཐུན་མོང་མིན་པ་རེད་འགྲོ་རྒྱུ་ཅན་གྱི་དེ་ཆོས་ཉིད་ཀྱི་ཐོག་ནས་བྱུང་རྒྱུ་ཡོད་པ་ཅན་གྱི་རེད་འདུག་དུས། དེ་རང་གིས་སུ་ཡིན་ན་ཡང་ཧ་ལས་པའི་གི་དུས་དང་རྣམ་པ་ཀུན་ཏུ་གཟབ་རྒྱུ་དེ་གལ་ཆེན་པོ་དེ་འདྲ་ཡིན་ས་རེད། དེ་འདྲ་རེད་གསུངས་རེད། འོ་དེ་ཡིན་དུས་གཏའ་མ་འཇོག་པ་སོགས་ཞེས་པ་ནི་དཀོན་མཆོག་གསུམ་གྱི་དེ་སྐུ་གླུད་ལ་ཟ་བ་ཟེར་དུས་ཙམ་ནས་མདོར་ན་དཀོན་མཆོག་ཁ་ཟས་དུ་བྱེད་པ་ཟེར་ཏེ། དཀོན་མཆོག་ཁ་ཟས་རྒྱག་དགོས་དུ་ལོངས་སྤྱོད་ཚར་དུས་ཚར་བ་ཅན་གྱི་འདི་ད་ཁྱོད་ཀྱི་བདེ་སྡུག་ཉེས་ལྟུང་དྲི་མའི་ཚོགས་ལ་སོགས་པ་ག་ཚིག་གཞུང་གི་སོང་ན་གཞུང་ས་ཞེས་པའི་ཡུལ་ཁོ་རང་ཟ་ཚར་འགམ་ཚར་དུས་ད་ཁྱོད་ལ་གཞུང་ས་ཡོད་མ་རེད། བཤགས་ས་ཡོད་མེད་དུས་ཙམ་ནས་ཁྱོད་ཀྱི་བཤགས་རྒྱུ་ཅན་གྱི་སྡིག་པའི་ཕུང་པོ་ག་ཚོད་ཡོད་ན་ཡང་། དེ་ད་མར་ཟ་རྒྱུ་ཅན་དུ་ཕར་བཤགས་རྒྱུ་ཅན་པའི་ཞེས་པའི་གི་ཐབས་ཐམས་ཅད་བརླག་ཚར་བ་ཅན་གྱི་གོ་སྐབས་ཐམས་ཅད་ཤོར་ཚར་བ་རེད། ག་རེ་ཟེར་ན་རང་གི་འགམ་ཚར་རེད། ཟ་ཚར་རེད་གསུངས་པ་རེད། སྐུ་གླུད་ཟ་བ། སྐུ་གླུད་ལ་ཟ་བ་ཞེས་བྱ་སྟེ་ཉེས་པ་ཤིན་ཏུ་ལྕི། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་བྲིས་པ་དང་འབུར་དུ་དོད་པ་གསུངས་ཏེ་དེ་ནང་གི་སངས་རྒྱས་ཀྱི་སྐུ་གཟུགས་ད་དེ་རིང་ཁ་སང་པར་རྒྱག་རྒྱུ་ཡོད་རེད་བ། ཡ་པར་གྱི་སྐོར་ཤོག་ཁྲ་གི་སྐོར་ཐང་ཀ་གི་སྐོར་ཞེ་དྲག་ཡོད་རེད། དེ་ཚོ་ཐམས་ཅད་དུ་འབུར་དུ་དོད་པ་དང་ལུགས་སུ་བླུགས་པ་ཟེར་བ་དེ་དག་ཐམས་ཅད་ནི་དངོས་སུ་སྐུ་འདྲ་ད་གཞན་བཞག་རྒྱུ་ཅན་གྱི་ལྕགས་ར་ཟངས་གསུམ་ལ་སོགས་པ་དང་ནི་ཐ་མ་ས་རྡོ་ཕབ་པ་ཚུན་ཆོད་ཀྱི་འདུན་པ་ཡན་ཆོད་ཀྱི་བཟོ།